ནི་བགྲོ་གླེང་སྐར་མ་15་དེ་འདྲ་རེད་ཤག་སྐར་མ་25། ཨོ་25་དྲི་བ་དྲིས་ལ་དྲི་བ་འདི་ཁ་གསལ་གཏིང་གསལ་ཅིག་བསྡུས་བསྡུས་ཅིག་མི་རེ་རེ་གཉིས་ལ་དྲི་བ་རེ་རེ་བཏང་པ་ཡིན་ན། འདི་ཁ་གསལ་མེད་འགྲོ་འགྲིག་མི་འགྲོ། མི་རེ་རེ་གིས་དྲི་བ་རེ་རེ་བཏང་། ཨ་ནི་ཡང་གོ་སྐབས་བྱུང་སོང་ན་ཡང་ཁོ་རྗེས་ལ་ཅིག་ཞུ་རོགས། ཨ་ནི་དྲི་བ་གཉིས་གསུམ་བཏང་ཡ་ཙང་དྲི་བ་དང་པོ་དེ་བརྗེད་ཟེར་བ་དེ་འདྲ་ཡོང་གི་འདུག་མི་རེ་རེ་གིས་དྲི་བ་རེ་རེ་བཏང་བྱས་ནས་དེ་ཨ་ནི་གང་ལ་ཡང་ད་སྤྲོས་བཤད་ཞེ་དྲག་མེད་པ་བྱེད་དུས་དྲི་བ་སྙིང་བསྡུས་སྙིང་བསྡུས་གསལ་བཤད་གནང་རོགས་གནང་ཞུ་ཡ་ནི་ཅིག་ཆོས་བརྒྱུད་ཁག་གི་ད་ལྟ་མཁས་དབང་རྣམ་པ་ཚོ་ལ་ཡང་དྲི་བ་འགོད་ཡག་གི་གོ་སྐབས་དེ་ངས་དང་པོ་གནང་རོགས་གནང་། ཚང་མ་ལ་དགེ་བཤེས་ལྷ་རམས་པ་ཟླ་བ་ཚེ་རིང་མཆོག་གིས་གཙོས་པའི་ཡོངས་ལ་འཚམས་འདྲི་དང་སྦྲགས་ཞོགས་ཀས་བདེ་ལེགས་ཞུ་ཡ་དང་། དེ་ནས་ད་ང་རང་ཚོ་ཡིག་ཆ་དེ་མ་མཐུན་པ་ཡོད་དུས་ག་ལ། དེ་ནས་དགེ་བཤེས་ལགས་ཀྱི་རྩོམ་ཤོག་དེ་མཇལ་ཡོང་དུས། དེ་ནས་གོང་ནས་མཇུག་བར་དུ་དྲི་བ་འདྲ་ཞིག་ཡོང་བསྡད་ཀྱི་འདུག་བ། གང་ཡིན་ཟེར་ན་འདི་ཡིག་ཆ་མ་མཐུན་པ་རང་གིས་བྱས་ནས་དེ་འདྲ་བྱས་ནས་ཡོང་གི་ཡོད་ས་རེད། དེ་ཡིན་ནའི་ད་དྲི་བ་ཞིག་ག་རེ་ཟེར་དུས་ཚོད་ཞེ་དྲག་མེད་དུས་ག་ལ། ངས་དྲི་བ་གཅིག་གཉིས་ཞུ་ཆོག་པ་ཞུ་ཞུ་ཡ་ཡིན། ད་ལྟ་རྗེ་རིན་པོ་ཆེ་ཟེར་ན་ད་རི་བོ་དགེ་ལྡན་པའི་གི་ལུགས་ལ་ད་དགག་པ་གཉིས་ཀྱི་རྣལ་མ་དེ་དགོས་ཀྱི་ཡོད་རེད་ཟེར་ནས་དེ་འདྲས་གསུངས་ཡོང་དུས་ག་ལ། ད་དཔེར་ན། ཤ་ཟ་སྐལ་ལྡན་དུ་སོང་བའི་གང་ཟག་གི་ངོར་ལ། ཨ་ནི་ཤ་ཟ་དེ་ཡོད་རེད་པས། གང་ཡིན་ཟེར་ན། ཨ་ནི་ཤ་ཟ་མེད་པ་མ་ཡིན་པའི་ཕྱིར་ཟེར་ཅིག་ད། ཀུན་མཁྱེན་གོ་བོ་རབ་འབྱམས་པ་གིས་ད་དེ་རིགས་པ་ཅིག་འདྲ་བ་ཅིག་གནང་བཞག་འདུག་བ་ལ། ད་དེའི་ཐོག་ལ་ག་འདྲ་འདྲ་བ་ཅིག་བྱས། དེ་ཅིག་གསུངས་ན་དང་པོ། ཡ། དགག་པ་གཉིས་ཀྱི་རྣལ་མ་དང་པོ་གོ་དགོས་རེད། དགག་པ་གཉིས་ཀྱི་རྣལ་མ་མ་གོ་ནས་དེ་བར་མཚམས་ལ་འགྲོ་ས་ཁོ་རང་ཡོད་མ་རེད་གསུང་གི་འདུག་དཔེར་ན། བདེན་གྲུབ་བཀག་པ་ཡིན་ན་བདེན་མེད་བློ་ལ་འཁོར་དགོས་རེད། བདེན་མེད་བཀག་པ་ཡིན་ན། བདེན་གྲུབ་བློ་ལ་མ་འཁོར་བ་བྱས་ནས་བདེན་གྲུབ་དང་བདེན་མེད་གང་ཡང་མ་ཡིན་པའི་གི་བར་མཚམས་པའི་ཕུང་གསུམ་གཅིག་ད་སོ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 ་གི་དེ་ནས་བློ་ལ་བསམ་བློ་བཏང་པ་ཡིན་ན་མྱོང་བའི་ཐོག་ནས་དེ་ཡོང་ཐུབ་ཤེས་ནི་ཡོད་མ་རེད་གསུང་གི་འདུག་དང་པོ། དེ་འདྲ་ཡིན་ཙང་རྗེ་ཙོང་ཁ་པ་ཆེན་པོས་དགག་པ་གཉིས་རྣལ་མ་གོ་དགོས་ཟེར་ཡ་དེ་དེ་རེད། དགག་པ་གཉིས་ལ་གཉིས་ཡོད་རེད་བ། མཐའ་དང་པོ་བདེན་གྲུབ་བཀག་དགོས་རེད། མཐའ་གཉིས་པ་བདེན་མེད་བཀག་དུས་སྐབས་ལ་བདེན་གྲུབ་ངོས་ལ་ལོག་དགོས་རེད་གསུངས་པ་རེད་ད། དབུ་མ་སྔ་རབས་པའི་ལྟ་གྲུབ་འཛིན་པ་དེ་ཚོ་ལོག་དགོས་མ་རེད་གསུང་གི་ཡོད་རེད། དེ་ནང་བཞིན་བྱས་ནས་མཐའ་གསུམ་པ་བཀག་དུས་སྐབས་ལ་བདེན་མེད་བདེན་གྲུབ་གཉིས་ཀ་བཀག་དགོས་རེད། གཉིས་ཀ་མ་ཡིན་པ་བཀག་པ་ཡིན་ན་གཉིས་ཀའི་སྒང་ལ་ལོག་ཡ་མ་གཏོགས་གཅིག་གིས་དེ་བར་མཚམས་ལ་ག་རེ་ཟེར་དགོས་རེད། ཕུང་གསུམ་གྱི་ཆོས་ནི་ཡོད་མ་རེད། དེ་དང་པོ་དེ་བྱས། གཉིས་པ་དེ་ད་ལྟ་རྒན་གྱིས་བཀའ་འདྲི་ཞུ་ཡ་དེ་དེ་ངས་མཐོང་སོང་དཔེ་ཆ་དེ། ཤ་ཟ་སྐལ་ལྡན་དུ་སོང་བའི་གང་ཟག་ངོ་ལ་ཤ་ཟ་ཡོད་རེད་པས་མེད་པ་མ་རེད་གསུངས་རེད་བ། ཤ་ཟ་སྐལ་ལྡན་དུ་སོང་བའི་གང་ཤ་ཟ་སྐལ་ལྡན་དུ་སོང་བའི་དེ་ངས་མཐོང་སོང་། དཔེ་ཆ་དེ་ཡང་མཐོང་སོང་། རྒན་ཁྱོད་རང་གི་དྲི་བ་དེ་གསལ་པོ་གོ་སོང་ཨ། ཤ་ཟ་སྐལ་ལྡན་དུ་སོང་བའི་གང་ཟག་ངོ་ལ་ཤ་ཟ་མེད་པ་རེད་ད། ཤ་ཟ་མེད་པ་ཆགས་བསྡད་ཡོད་རེད། ཡིན་ན་ཡང་ཅི་ཤ་ཟ་མེད་པ་མ་རེད། སྐལ་ལྡན་དུ་སོང་བའི་གང་ཟག་དེའི་ངོ་ལ་གྲུབ་མ་ཐུབ་པ་ཡིན་ཙང་ཁོ་སྐལ་ལྡན་ཆགས་ཀྱི་ཡོད་རེད། སྐལ་ལྡན་དུ་སོང་བའི་གང་ཟག་དེའི་ངོ་ལ་ཤ་ཟ་མེད་པ་རེད། རྒན་ལགས་ཀྱིས་འདི་ཧ་གོ་མི་འདུག་མེད་པ་ཆགས་བསྡད་ཡོད་རེད་ཟེར། རྒན་ལགས་འདི་མ་རེད་ད་ལ། ཤ་ཟ་སྐལ་ལྡན་དུ་སོང་བའི་གང་ཟག་གི་ངོར་འདི་གི་གཞི་དེར་ལ་ལབ་དགོས་རེད་ལ། དོན་གྱི་གཞི་དེར་ལ་ཤ་ཟ་ཡོད་མ་རེད་པས་ཤ་ཟ་མེད་པ་མ་ཡིན་པའི་ཕྱིར་ཟེར་རེད་ལ། གང་ཟག་གི་ངོ་ལ་ད་ཤ་ཟ་མེད་པ་སྒྲུབ་ཐུབ་ཀྱི་རེད་དེ་གཞི་དེར་ལ་རེད་ད་ལ། རེད་རེད་རེད། དེ་རེད། ཨོ་ད་དེ་ཁྱོད་རང་དྲི་བ་ཡག་པོ་བཀོད་སོང་། མདུན་གྱི་གཞི་འདི་ཤ་ཟ་ཡོད་མེད་གང་རུང་མ་ཡིན་པའི་གི་ཕུང་གསུམ་གྱི་ཆོས་ནི་གནས་སྟངས་ཡོད་མ་རེད། ངས་ཁྱོད་ལ་དཔེ་བཞག་དཔེར་ན་སངས་རྒྱས་འདྲ་བོ་གཅིག་གཟིགས་པ་ཡིན་ན། ཡོད་ནི་ཡོད་པ་གཟིགས་ཡོད་རེད། མེད་ནི་མེད་པ་གཟིགས་ཡོད་རེད་མ་གཏོགས་བར་མཚམས་ལ་འགྲོ་ས་ཆོས་ནི་ཡོད་མ་རེད། ཡིན་ན་ང་རང་ཚོ་སོ་སོའི་བློ་ལ་ལྟོས་ཏེ། ཕུང་གསུམ་གཅིག་ཡོད་རེད་ད། དོན་ལ་ཕུང་གསུམ་ཡོད་མ་རེད་ད། ང་ཚོའི་བློ་ངོ་ལ་ཕུང་གསུམ་གཅིག་ཡོད་རེད། ང་ཚོ་གིས་དེ་ཡོད་ཟེར་ན་ཡང་ཐེ་ཚོམ་ཆགས་བསྡད་ཡོད་རེད། མེད་ཟེར་ན་ཡང་ཐེ་ཚོམ་ཆགས་བསྡད་དེ་ག་ལ་ཡོད་མེད་ཐག་བཅད་མ་ཐུབ་པ་ཡིན་ཙང་ང་ཚོའི་བློ་ལ་ལྟོས་ཏེ་ཕུང་གསུམ་རེད་མ་གཏོགས། དངོས་ཡོད་ལ་ཤ་ཟ་ཡོད་རེད་ཡོད་མ་རེད་པས་ཟེར་ན་ང་ཚོ་གིས་ལན་བཏབ་མ་ཐུབ་པ་ཚོ་རེད་མ་གཏོགས་ཅིག་གི་ཡོད་ན་ཡོད་པ་རེད། མེད་ན་མེད་པ་རེད། དེ་གཉིས་གང་རུང་མ་ཡིན་པའི་བར་མཚམས་ལ་ཅིག་འགྲོ་ས་ཡོད་མ་རེད། ངས་དཔེ་བཞག་དེ། དཔེར་ན་མངོན་ཤེས་ཡོད་མཁན་གཅིག་དང་། སངས་རྒྱས་འདྲ་པོ་གཅིག་གཟིགས་པ་ཡིན་ན་གལ་སྲིད་ཡོད་པ་ཡིན་ན་ཡོད་པ་གཟིགས་དེ་རེད། མེད་ན་མེད་པ་གཟིགས་དེ་རེད་མ་གཏོགས་དེ་གཉིས་གང་ཡང་མ་ཡིན་པའི་ཕུང་གསུམ་གཅིག་ཡོད་པ་ཡིན་ན་སངས་རྒྱས་ཀྱིས་ལྟ་དུས་ཙམ་ན་ཡང་ང་ཚོ་ཏག་ཏག་གཅིག་པ་ནང་བཞིན་ཆགས་དགོས་རེད། ཆགས་ཀྱི་མ་རེད་དེ། ཕུང་གསུམ་འགྲོ་ཐུབ་ཤེས་ནི་ཡོད་མ་རེད་དེ། ཨ་ནི་ལན་གསལ་གི་རག་མ་སོང་ལ། ད་བྱས་ཙང་དོན་གྱི་གཞི་དེར་ལ་ང་རང་ཚོ་གི། རྒན་དྲི་བ་གཞན་དག་ཅིག་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ངས་དགེ་བའི་བཤེས་གཉེན་ཆེན་པོ་རྒན་ཟླ་བ་ཚེ་རིང་ལ་བཀའ་འདྲི་ཅིག་ཞུ་ཆོག་པ་བྱེད། རྒན་གྱིས་ད་ལྟ་གསུང་རྩོམ་འདིའི་ནང་ལ། མདོ་སྔགས་གང་གི་དབང་དུ་བྱས་ཀྱང་ཡུལ་གྱི་དོན་དམ་མམ། ལྟ་བ་མཐར་ཐུག་ཡུལ་གྱི་རང་བཞིན་གྱིས་གྲུབ་པ་དང་། རང་ངོས་ནས་གྲུབ་པ་བཀག་ཙམ་གྱི་ལྟ་བ་འདི། དུ་སོང་བྱས་ནས་མདོ་སྔགས་གང་གི་ལྟ་བའི་དབང་དུ་བྱས་པ་ཡིན་ན། ལྟ་བའི་དགག་བྱ་བཀག་ཙམ་གྱི་མེད་དགག་དེ་ཨ་ནི་ལྟ་བ་མཐར་ཐུག་ཏུ་བཞེད་ཀྱི་ཡོད་རེད་བ་ལ། དེ་ཡིན་དུས་ང་ཚོ་རྗེ་རིན་པོ་ཆེ་གི་རྗེས་འབྲང་གི་མཁས་པ་གི་ནང་ལ། ལྟ་བ་མཐར་ཐུག་མ་ཡིན་དགག་ཏུ་བཞེད་པ་དེ་འདྲའི་ཡོང་གི་ཡོད་རེད་བ་ལ། ང་ཚོ་གསུང་རྒྱུན་ལ། དཔེར་ན་ད་གུང་རུ་རྒྱལ་མཚན་བཟང་པོ་ལྟ་བུ་ཡིན་ན། མཐར་ཐུག་གི་ལྟ་བ་དེ་མ་ཡིན་དགག་ཏུ་བཞེད་པ། དེ་འདྲའི་གསུངས་བྱས་ནི་པཎ་ཆེན་བསོད་ནམས་གྲགས་པ་དང་། དེ་ནང་བཞིན་གྱི་ནི་རྒྱལ་དབང་ལྔ་པ་ཆེན་པོ་དང་ཐུའུ་བཀྭན་རིན་པོ་ཆེ་དང་ཁོང་ཚོ་གི་གུང་རུ་རྒྱལ་མཚན་བཟང་པོ་གི་ལྟ་བ་དེ་ལ་མ་འདོད་པའི་ནི་གསུང་ཚུལ་མང་པོ་ཕེབས་ཡོད་རེད། དེ་ཡིན་དུས་སྐབས་ལ་དེ་ད་ལྟ་དཔྱད་པ་བཏང་ཡོང་དུས་སྐབས་ལ། རྗེ་རིན་པོ་ཆེའི་ལྟ་བའི་དཔྱད་པ་མ་རྫོགས་གོང་གི་ལྟ་བ་དེ་གི་ཞལ་ཡམས་དེ་ཕར་སྐྱོར་བ་རེད་ཟེར་དེ་འདྲའི་གསུང་གི་ཡོད་རེད་དེ། དེ་བྱས་པ་ཡིན་ན་དེ་ཡང་ལོ་ཚིགས་ཀྱིས་འགྲིག་གི་མི་འདུག་གང་ཡིན་ཟེར་ན་གུང་རུ་རྒྱལ་མཚན་བཟང་པོ་རྗེ་རིན་པོ་ཆེ་གི་ཞབས་པད་ལ་གཏུགས་དུས་སྐབས་ལ་རྗེ་རིན་པོ་ཆེ་གི་ལྟ་བའི་དཔྱད་པ་རྫོགས་ཚར་བའི་རྗེས་ལ་རེད་འདུག་དེ་མ་ཟད་ལྟ་བའི་དཔྱད་པ་དེ་ག་རེ་རེད་ཟེར་ན། བྱང་རྩེ་ལ་ལྟ་བའི་དཔྱད་པ་དེ་གནང་བའི་སྐབས་ལ་ནི་མ་ཡིན་དགག་གི་ལྟ་བའི་དཔྱད་པ་གསུངས་སོང་ཟེར་གྱི། གུང་རུ་རྒྱལ་མཚན་བཟང་པོ་གིས་དེ་གསུངས་ཡོད་དུས་སྐབས་ལ་ངའི་དྲི་བ་དེ་གང་ཡིན་ཟེར་ན། རྗེ་རིན་པོ་ཆེ་གི་རྗེས་འཇུག་གི་མཁས་པ་གི་ནང་ལ་ལྟ་བ་མཐར་ཐུག་མ་ཡིན་དགག་ཏུ་བཞེད་པ་ཅིག་ཡོང་གི་འདུག་དེ་ག་རེ་བྱས་ནས་ཡོང་གི་ཡོད་རེད། དེ་གོ་དོན་དེ་ག་རེ་རེད། དེ་གཅིག་བྱས། དེ་ནས་གཉིས་པ་དེ་རྒན་གྱི་མ་གི་ཐ་མ་དེ་ལ། ཆོས་བརྒྱུད་ཀུན་གྱི་ཨ་ནི་ལྟ་བའི་འབབ་ས་དེ་གཅིག་ཏུ་འབབ་ཀྱི་འདུག་ཅེས་དེ་གསུང་གི་འདུག་ཨ་ལ། དེ་གི་འགལ་སྤོང་དེ་ག་འདྲ་བྱས་གནང་དགོས་རེད། དེ་ནམ་རྒྱུན་གྱི་ང་ཚོ་ད་རྩོད་གཞི་ཆེ་ཤོས་ཅིག་དང་ལགས་སོ། འགལ་སྤོང་ཅིག་རེད། དེ་ཅིག་གསུང་རོགས་གནང་། ལགས་སོ། ལགས་སོ། ལགས་སོ་ལགས། ད་མདོ་སྔགས་གང་གི་དབང་དུ་བྱས་པ་ཡིན་ན་ཡང་། ཨ་ནི་ག་རེ་ཟེར་དགོས་རེད། དགག་བྱ་རང་བཞིན་གྱིས་གྲུབ་པ་བཀག་པའི་སྟོང་ཉིད་ཀྱི་ལྟ་བ་དེ་ལས་གཞན་པའི་ལྟ་བ་གཞན་པ་ཅིག་འགྲོ་ས་མི་འདུག་དྲན་གྱི་ཡོད་རེད། རྒྱུ་མཚན་ག་རེ་རེད་ཟེར་ན་རེད་བ། རྒྱུ་མཚན་ག་རེ་རེད་ཟེར་ན། ད་ངས་ང་རང་བློ་ལ་འཁོར་མ་ཐུབ་པ་དེ་ཞུ་གི་ཡོད་རེད་ད། དཔེར་ན་ཆ་བཞག་ན། མཐའ་བཞི་སྤྲོས་པ་དང་བྲལ་བའི་ལྟ་བ་ཅིག་ཡོད་རེད་བ། དཔེར་ན། བདེན་མེད་དེ་ག་རེ་བྱས་ནས་བཀག་དགོས་རེད། དེ་གིས་ག་རེ་ལ་གནོད་ཀྱི་ཡོད་རེད། དེ་གིས་ཕན་ཐོགས་མ་གཏོགས་གནོད་པ་མི་འདུག་དྲན་གྱི་ཡོད་རེད་ད། དེ་ནང་བཞིན་བྱས་ནས་ད་བདེན་མེད་བདེན་གྲུབ་གཉིས་ཀ་བཀག་དགོས་པ་དེ་ཁོ་ཅིག་ལོག་པའི་དོན་ཅིག་ད་བཀག་དགོས་པའི་དབང་དུ་བྱས། གཉིས་ཀ་མ་ཡིན་པ་དེ་ག་རེ་བྱས་ནས་བཀག་དགོས་རེད། དེ་ག་རེ་ལ་གནོད་ཀྱི་ཡོད་རེད། དེ་གིས་སངས་རྒྱས་པ་ལ་གང་ཅི་གནོད་ཀྱི་ཡོད་རེད། དེ་གནོད་སྟངས་དེ་ད་ངའི་བློ་ལ་འཁོར་གྱི་ཡོད་མ་རེད། གཅིག་དེ་དེ་རེད། ཕྱོགས་གཞན་པ་གཅིག་དེ་ག་རེ་ཆགས་བསྡད་ཡོད་རེད་ཟེར་ན། ད་གིན་ཞུས་པ་ནང་བཞིན་བྱས་ནས། ང་ཚོ་ད་དེ་རིང་སང་ཉིན་སྐད་ཆ་བཤད་སྟངས་ནང་བཞིན་བྱས་པ་ཡིན་ན་དེ། བདེན་མེད་བདེན་གྲུབ་གཉིས་ཀ་མ་ཡིན་པ་ག་དེ་ག་ལོ་གཉིས་ཀའི་མགོ་ལ་མ་བབས་པ་དེ། ཁོ་རང་གི་དྲི་བ་འདྲ་བོ་དེ། འདི་ངས་ད་ལགས་སོ། དེ་ཁ་ཐུག་ཞུ་བྱ་ཡིན་ན་དུས་ཚོད་འདང་ས་མ་རེད། ལགས་སོ། ཁ་ཤས་དེ་མ་ཡིན་དགག་གི་ལྟ་བ་དེ་བཤད་དུ་མ་ཤེས་པའི་འོ་དེ་ ལགས་སོ། སོང་བྱས་ན། བྱས་ཙང་དེ་གཉིས་གོ་རིམ་མ་གཏོགས་འགྲོ་ས་མི་འདུག་དེ་དང་པོ་ཞུ་ཡ་གཅིག་བྱས། ཨ་ནི་ད་རྗེ་ཙོང་ཁ་པ་ཆེན་པོའི་གི་ཐུགས་སྲས་ཀྱི་ནང་ལ་དཔེར་ན་གུ་རུ་རྒྱལ་མཚན་བཟང་པོའི་གི་སྟོང་ཉིད་ཀྱི་ལྟ་བ་མ་ཡིན་དགག་དེ་བཞག་ཆོག་སྟོང་ཉིད་ཀྱི་ལྟ་བ་མ་ཡིན་དགག་དེ་བཞག་པ་དེ། ག་རེ་རེད་ཟེར་ན། དཔེར་ན་ང་ཚོ་དེ་ཡོད་རེད་པ། རྗེ་རིན་པོ་ཆེ་གིས་ལེགས་བཤད་རིན་པོ་ཆེ་གསེར་གྱི་ཕྲེང་བའི་ནང་ལ་བྱས་པ་ཡིན་ན་ཡང་། ཐལ་རང་གི་ལྟ་གྲུབ་ཀྱི་ཐ་སྙད་མ་བཏགས་པའི་སྔ་རོལ་དེ་ལ་བྱེ་སྨྲ་རིགས་དྲུག་པ་དང་རབ་ཏུ་མི་གནས་པའི་དབུ་མ་པ་གཉིས་བཞག་གི་འདུག་ཨ། གུ་རུ་རྒྱལ་མཚན་བཟང་པོས་བྱས་པ་ཡིན་ན་དབུ་མ་ཐལ་འགྱུར་བ་དང་རང་རྒྱུད་པའི་ལྟ་བ་ལ་ཁྱད་པར་མེད་པ་བཞག་གི་ཡོད་རེད། དེ་ཁོ་རང་གི་དབུ་མའི་སྟོང་ཐུན་ལ་དཔེ་གསལ་པོ་ཡོད་རེད། དེ་ཟེར་དུས་བྱེ་སྨྲ་རིགས་དྲུག་པ་ཟེར་ཡ་དེ་གི་དེ་རེད། སྣང་སྟོང་གཉིས་ཚོགས་དེ་དང་ལྡན་པ་བཞག་གི་ཡོད་རེད། སྣང་སྟོང་གཉིས་ཚོགས་དེ་དང་ལྡན་པ་བཞག་གི་ཡོད་དུས་སྐབས་ལ་ལྟ་བ་ལ་མ་ཡིན་དགག་ཅིག་འདུག་དེ་ཕལ་ཆེར་རྗེ་ཙོང་ཁ་པ་ཆེན་པོའི་ལེགས་བཤད་གསེར་ཕྲེང་ནང་ལ་ཡང་ཨ་ནི་ད་ག་རང་ཞིག་ཡོད་རེད་ཁོ། བྱེ་སྨྲ་རིགས་དྲུག་པ་ཟེར་ཡ་དེ་ཁོ་སྣང་སྟོང་གཉིས་ཚོགས་དེ་དང་ལྡན་པ་བཞག་པ་དང་རབ་ཏུ་མི་གནས་པའི་དབུ་མ་པ་ཟེར་དུས་སྐབས་ལ་དགག་བྱ་བཅད་ལྡོག་ནས་བཞག་གི་རེད་ཟེར་ཡ་དེ་རེད། ད་དེ་ལ་མཁས་གྲུབ་རིན་པོ་ཆེ་གི་གསུང་དེ་ད་ལྟ་པཎ་ཆེན་དང་དེ་ཚོ་གཅིག་པ་མ་རེད། མཁས་གྲུབ་རིན་པོ་ཆེ་གི་གསུང་ནང་ལ་དགག་པ་མང་པོ་འདུག་མཁས་གྲུབ་རིན་པོ་ཆེ་གི་སྟོང་ཐུན་གྱི་མཚན་མའི་གཞུག་ཏུ་གསུང་ནང་ལ། དེ་སྐད་ཆ་རེད། ད་འདི་ཁོ་རང་གི་སྤྱིར་བཏང་གུ་རུ་རྒྱལ་མཚན་བཟང་པོའི་གི་ལྟ་གྲུབ་ཀྱི་བཞེད་མཚམས་དེ། གུ་རུ་རྒྱལ་མཚན་བཟང་པོ་དང་། མཁས་གྲུབ་ནོར་བཟང་རྒྱ་མཚོ་དེ་ཚོ་རྗེ་ཙོང་ཁ་པ་ཆེན་པོའི་རྗེས་འཇུག་རེད། དེ་ཡིན་ན་ཡང་ལྟ་གྲུབ་ཀྱི་བཞེད་མཚམས་དེ་ཡང་རྗེ་རིན་པོ་ཆེ་གི་གཞི་ལམ་འབྲས་གསུམ་གྱི་ལྟ་གྲུབ་དང་མི་མཐུན་པའི་དེ་འདྲ་མང་པོ་འདུག་བ། མང་པོ་ཡོང་གི་ཡོད་རེད། དེ་ཁོ་རང་གི་བཞེད་མཚམས་ཟུར་པ་ཅིག་རེད་མ་གཏོགས་དེ་གི་ད་ག་རེ་ཟེར་དགོས་རེད། ང་ཚོ་ཅིག་རང་དགེ་ལྡན་པའི་ལྟ་གྲུབ་སྤྱི་ལ་ནི་ཤུགས་རྐྱེན་ཐེབས་ཡ་དང་དེ་འདྲ་གང་ཡོད་མ་རེད། བཞེད་སྟངས་བཞེད་པའི་རྒྱུ་མཚན་དེ་དེ་རེད་གསུང་གི་འདུག་ཁོ་གཞུང་ཁོག་སྒྲིག་སྟངས་དེ། ལགས་སོ། རྒན་ཟླ་བ་ཚེ་རིང་། ཨ་ནི་ད་ལྟ་ད་ཡིན་རྒྱུ་ད་རྒན་གྱི་འདིར་བ། ཆགས་སྡང་རྨོངས་གསུམ་དེ་ཚོ་ཨ་ནི་ང་རང་བཞིན་གྲུབ་པ་འཛིན་པ་དེ་གིས་སྐྱེ་གི་འདུག་ སྤྱིར་བཏང་ཁོ་ང་ཡོད་པར་འཛིན་པ་དེ་གིས་ད་སྐྱེ་གི་མི་འདུག་ཟེར་དེ་ཟེར་རྒྱུ་ར། བྱས་དུས་ད་ད་ལྟ་ང་རང་ཚོ་ལྟ་བུ་ཆ་བཞག་ན། ཨ་ནི་ངའོ་སྙམ་པའི་བློ་གཅིག་ཡོང་དགོས་རེད་བ། ཨ་རེད། ཐ་སྙད་དུ་ཡོད་པའི་ང་དེ་འཛིན་པའི་བློ་གཅིག་ང་རང་ངོས་ནས་གྲུབ་པ་འཛིན་པའི་བློ་གཅིག་ད་གཉིས་ཡོང་དགོས་རེད་བ། རེད་བ། བྱས་དུས་ཨ་ནི་བློ་དེ་གཉིས་མངོན་དུ་གྱུར་པའི་སྐབས་འདྲ་བ་དེ་སོ་སོ་ཅིག་ག་འདྲ་ཡོད་རེད་དེ་བློ་ཡུལ་ཅིག་ཨ་ནི་ག་རེ་ཟེར་དགོས་རེད་ཅིག་ཤར་ཡ་ཅིག་འདུག་བས། ང་དྲི་བ་དེ་ཡིན། དེ་རྒན་གྱིས་གསུངས་པ་ནང་བཞིན་དངོས་གནས་རེད། ད། ང་ཚོ་བློ་ལ་དེ་འཆར་ཡ་དེ་དཀའ་ལས་ཁག་པོ་རེད། ད་དེ་འཆར་ས་གི་མཚམས་དེ་ལ་སླེབས་སོང་ན། ཨ་ནི་དགག་བྱ་ངོས་འཛིན་དེ་ལ་དམན་མཆོག་གཉིས་ཀྱི་ནང་ནས་ཚད་མཐོ་བའི་སྒང་སླེབས་དགོས་རེད་ད། དགག་བྱ་ངོས་འཛིན་ཚད་མཐོ་བའི་ངོས་འཛིན་དེ་བྱེད་མ་ཐུབ་ཀྱི་བར་དུ། ཨ་ནི་ཁོ། དགག་གཞི་གི་དེ་ནི་ལས་འབྲས་ཀྱི་རྟེན་གཞི་བྱེད་པའི་གང་ཟག་དང་། དགག་གཞི་གི་གང་ཟག་རང་བཞིན་གྱིས་གྲུབ་པ་གཉིས་པོ་དེ་དབྱེ་བ་དེ་ཕྱེ་ཐུབ་ཀྱི་ཡོད་མ་རེད། དེ་ང་ཚོ་མྱོང་བའི་ཐོག་ནས་ག་འདྲ་ཞིག་འདུག་ཟེར་ཡ་དེ་ཚོར་བའི་ནང་ལ་དབྱེ་བ་དེ་ཕྱེ་ཐུབ་ཀྱི་མ་རེད། ཡིན་ན་དེ་འདྲ་ཅིག་ཡོད་པ་དེ་ག་རེ་ཧ་གོ་ཐུབ་ཀྱི་རེད་ཟེར་ན། ཨ་ནི་དགག་བྱ་བཀག་འོང་དུས་སྐབས་ལ་ཤུལ་དུ་ལྷག་རྗེས་ཅིག་ཡོད་པ་དེ་གིས། དང་པོ་ཉིད་ནས་ལོགས་ཀ་ཅིག་ཡོད་དགོས་རེད་མ་གཏོགས་དང་པོ་ཉིད་ནས་ལོགས་ཀ་མེད་པ་ཡིན་ན་རྗེས་མ་བཀག་འོང་དུས་སྐབས་ལ་ཤུལ་དུ་ལྷག་རྗེས་ཅིག་དགོས་ཀྱི་རེད། རྗེས་མ་བཀག་འོང་དུས་སྐབས་ལ་ཤུལ་གྱི་ལྷག་རྗེས་ཅིག་ཡོད་དགོས་རེད་མ་གཏོགས་དེ་ད་ང་ཚོ་ཚོད་དཔག་བྱས་ན་ང་ཚོ་སོ་སྐྱེ་ཐ་མལ་པའི་ཚོད་དཔག་བྱས་པ་ཡིན་ན་ཡང་དེ་ཡོད་དགོས་རེད་མ་གཏོགས་ཅིག་དེ་བཀག་པའི་ཤུལ་ལ་ཤུལ་གྱི་ལྷག་རྗེས་ཅིག་མེད་ན་ཨ་ནི་སྐྱེ་བ་ཕྱི་མ་ལ་སུ་འགྲོ་གི་རེད། སངས་སུ་སྐྱེ་གི་རེད། ཐར་པ་སུས་ཐོབ་གི་རེད། ལམ་ག་རེ་གིས་སྒོམ་གི་རེད། དེ་འགྲོ་སྟངས་མེད་མཁན་ཆགས་འགྲོ་གི་རེད། དེ་འདྲ་ཡིན་ཙང་ཤུལ་དུ་ལྷག་རྗེས་ཅིག་ངེས་པར་དུ་ཡོད་དགོས་རེད་ཟེར། ཡིན་ན་ང་ཚོ་རྒན་གྱིས་གསུངས་པ་ནང་བཞིན་རེད། ང་ཚོའི་བློ་ལ་དེ་འདྲའི་དབྱེ་བ་གཉིས་ཆགས་ཐུབ་ཀྱི་མི་འདུག་ཨ་ཟེར་ཏེ་དངོས་གནས་ཆགས་ཐུབ་ཀྱི་མ་རེད། ད་ཕྱོགས་གཞན་པ་གཅིག་དེ་ག་རེ་ཟེར་ན་ང་ཚོ་ལ་མྱོང་བ་དེ་ག་རེ་ཡོད་རེད་ཟེར་ན། ཆགས་པ་དང་སྡང་བ་གང་འདྲ་ཞིག་སྐྱེས་པ་ཡིན་ནའི་ང་ཚོ་མིག་མ་བཙུམ་ནས་བསམ་བློ་བཏང་པ་ཡིན་ན། ཡིད་ཀྱི་ངོས་ནས་ཚུར་ཡོད་བསྡད་མཁན་ཅིག་ལ་ཆགས་སྡང་སྐྱེས་པ་མ་གཏོགས། ཡིད་ཀྱི་ངོས་ནས་མེད་བསྡད་མཁན་བློ་ཡི་བཏགས་ཚོད་ཀྱི་ཐོག་ནས་ཆགས་སྡང་དེ་སྐྱེ་ཐུབ་ཀྱི་མི་འདུག་དེ་ང་ཚོ་ལ་མྱོང་བ་སླེབས་ཀྱི་འདུག་དེ་འདྲ་ཙང་ཆགས་པ་དང་སྡང་བ་སྐྱེ་ས་གི་ཡུལ་དེ་ང་ཚོ་མཐོང་བ་དང་ཐོས་པའི་དེ་ལ་བསམ་བློ་བཏང་པ་ཡིན་ན་ཡིད་ཀྱི་ངོས་ནས་ཚུར་ཡོད་བསྡད་མཁན་ཅིག་ལ་ཆགས་སྡང་སྐྱེ་གི་འདུག་མ་གཏོགས་དེ་མ་ཡིན་པའི་དེ་ལས་གཞན་པའི་གི་གཞི་གཅིག་གི་ཐོག་ནས་ཆགས་པ་དང་སྡང་བ་དེ་སྐྱེ་གི་མི་འདུག་ད། དེ་མེད་དུས་ཆགས་སྡང་ཡོངས་སུ་རྫོགས་པ་འཇུག་ས་དེ་ང་ཚོ་ལ་ཡོང་གི་མི་འདུག་ང་རང་བཞིན་གྱིས་གྲུབ་པ་འཛིན་པ་ལ་ཡོང་གི་འདུག་ཁྱེད་ཚོ་ལ་ཡོང་གི་མི་འདུག་ཁྱེད་རང་ངོས་ནས་གྲུབ་པ་འཛིན་པ་དེ་ལ་ཡོང་གི་འདུག་ཟེར། དེ་ཚོད་དཔག་བྱེད་ཐུབ་ཀྱི་འདུག་ཟེར་མཁན། དེ་ཚོད་དཔག་བྱེད་ཐུབ་ཀྱི་འདུག་ཟེར། ལགས་སོ། ཨ་ནི་རྒན་ལགས་བཀའ་འདྲི་ཞུ་ཡས་འདུག་སྟེ། ད་བདེན་པ་གཉིས་ཀྱི་དབྱེ་གཞི་དེ་ཨ་ནི་ཤེས་བྱ་ལ་འཇུག་པ་དེ་ཨ་ནི་རྗེ་ཙོང་ཁ་པའི་གི་ཨ་ནི་ཐུན་མོང་མ་ཡིན་པའི་དགོངས་གཞི་ཅིག་སྔར་མ་གྲགས་པ་འདྲ་ཅིག་གསུངས་སོང་། ལགས་སོ། དེའི་སྐོར་ལ་ཨ་ནི་བཀའ་འདྲི་ཞུ་ཡས་དེ་གང་ཡིན་ཟེར་ན། ད་ལྟ་ང་ཚོ་བོན་གྱི་གཞུང་ལུགས་གསར་པའི་དབུ་མ་གི་གཞུང་དུས་རབས་11པའི་འགོ་ལ་རེད། ཨ་ནི་མེས་སྟོན་ཤེས་རབ་འོད་ཟེར་ཟེར་ཁོང་གིས་མཛད་བཞག་རྒྱུ། ཁོང་འདྲ་བོ་འཁྲུངས་ལོ་འདྲ་བོ་ནི་སྤྱི་ལོ་1858ལ་སྐུ་འཁྲུངས་བཞག་རྒྱུ་ཅིག་རེད། ཁོང་གིས་མཛད་རྒྱུ་དབུ་མ་ཅིག་ཡོད་རེད། དབུ་མ་དེ་ནང་ལ་ཤེས་བྱ་དང་ཀ་བ་བུམ་པ་ལ་སོགས་ཚང་མ་དེ་བདེན་པ་གཉིས་ཀྱི་དབྱེ་གཞི་ཡིན་གསུངས་པ་རེད། དབྱེ་གཞི་ཡིན་པའི་རྒྱུ་མཚན་རེད། ད་རྒྱུ་མཚན་གོ་རྟོགས་ཏོག་ཙམ་མ་འདྲ་བ་ཞིག་སླེབས་ཀྱི་འདུག་གང་ཡིན་ཟེར་ན། བུམ་པ་ལ་སོགས་པ་དེ་བདེན་པ་གཉིས་ཀྱི་དབྱེ་གཞི་རེད། བདེན་པ་གཉིས་ཀྱི་དབྱེ་གཞི་ཡིན་པའི་རྒྱུ་མཚན་ག་རེ་གོ་ཟེར་ན། ཨ་ནི་གཞི་བུམ་པའི་སྟེང་ལ་ཀུན་རྫོབ་བདེན་པ་དང་དོན་དམ་བདེན་པ་གཉིས་ཀ་གཏན་ལ་དབབ་རྒྱུ་ཡོད་རེད། ཨ་ནི་ཁྱོད་ཀྱི་སྟེང་དུ་ཨ་ནི་ཀུན་རྫོབ་བདེན་པ་དང་དོན་དམ་བདེན་པ་གཉིས་ཀ་གཏན་ལ་དབབ་རྒྱུ་ཡོད་པ་ཡིན་ན། ཨ་ནི་ཁྱོད་རང་བདེན་པ་གཉིས་ཀྱི་དབྱེ་གཞི་བྱས་ནས་ཆོག་པ་འདྲ་ཞིག་དཔེ་དེ་ན་གསུངས་ཤག་དེ་གཅིག་དེ་ཨ་ནི་ཤེས་བྱ་དེ་ཡང་ཁོ་བདེན་པ་གཉིས་ཀྱི་དབྱེ་གཞི་འཇོག་པ་དེ་སྔ་མ་དུས་རབས་11གི་ཨ་ནི་བར་དུ་གོ་གསུམ་དེ་ན་ཞིག་བྱུང་བ་ཟེར་རེད། དེ་ད་དམིགས་བསལ་རྒན་ལ་དེ་དགག་པ་གནང་བྱ་ག་རེ་གས་མ་ཡིན། ད་ང་རང་ཚོ་འདི་གཙོ་བོ་ད་སོ་སོ་སོ་གྲུབ་མཐའ་རེད། ཆོས་ལུགས་སོ་སོ་གི་འདོད་གཞུང་དང་རྒྱུ་མཚན་ད་གཙོ་བོ་ང་རང་ཚོ་ཧ་གོ་རྒྱུ་མཚན་དེ་རེད་བ། མ་གཏོགས་གཞན་ད་དམིགས་བསལ་དེ་དགག་པ་བྱས་ནས་ང་རང་ཚོ་ཉམས་ལེན་ལ་དམིགས་བསལ་ཕན་ཐོགས་ཅིག་མེད་པ་རྒྱུ་མཚན་དེ་རྒན་ལགས་ཀྱིས་གསལ་འདེབས་ཞུ་ཡ་གཅིག་བྱས། གཉིས་པའི་དོན་ལ་ད་ང་ཚོ་དེ་ད་དུས་རབས་11པ་གི་སྐབས་སུ་ཡིན་ན་ཡང་ད་བདེན་པ་དེ་ལ་ཨ་ནི་རང་བཞིན་བདེན་པ་དང་ཀུན་རྫོབ་བདེན་པ་གཉིས་ཕྱེ། ཨ་ནི་རང་བཞིན་བདེན་པ་དེ་ལ་བདེན་པ་གཉིས་ཀྱི་རྣམ་གཞག་ཕྱེ། གནས་སྐབས་བདེན་པ་དེ་ལ་ཨ་ནི་བདེན་པ་བཞི་གི་རྣམ་གཞག་འདྲ། སྡུག་བསྔལ་བདེན་པ། ཀུན་འབྱུང་འགོག་བདེན་ལམ་བདེན་ཕྱེ་སླེབས་ཀྱི་འདུག་ལ། དེ་ཆ་ཚང་དེ་བདེན་པ་དེ་འབྲེལ་བ་ཡོད་རྒྱུ་ཞིག་སླེབས་ཀྱི་འདུག་ད་ལྟ་རྒན་གྱིས་དེ་རྗེ་ཙོང་ཁ་པ་གི་དགོངས་གཞི་འདྲ་བ་བྱས་ན་ཨ་ནི་ཤེས་བྱ་དེ་ལ་བདེན་པ་གཉིས་བཞག་པ་རེད། བཞག་པ་རྒྱུ་མཚན་ག་རེ་ཟེར་ན། ཨ་ནི་ཤེས་བྱ་ཁོ་རང་དངོས་གནས་ད་ཉམས་སུ་བླང་ཡག་གི་རྟོགས་ཡག་འདྲ་བོ་དེ་ད་བདེན་པ་གཉིས་ཀྱི་རྣམ་གཞག་འདྲ་བོ་ཅིག་གསུངས། ད་དེ་འགྲེལ་བཤད་དེ་ཨ་ནི་རྒན་ཁྱེད་རང་གིས་ཨ་ནི་རིགས་པ་གི་རྩལ་འདྲ་བོ་བསྟན་པ་རེད་པས། ཡང་རྗེ་ཙོང་ཁ་པའི་ཁོང་རང་གི་རྩལ་དུ་བཏོན་པ་རེད། ག་འདྲ་ཞིག་རེད་དེ་ཅིག་རེད་རེད་རེད། ད་འདི་རེད། ཨ་ནི་ད་ལྟ་ཤེས་བྱ་བདེན་པ་གཉིས་ཀྱི་དབྱེ་གཞི་བཞག་པ་དེ་རྗེ་རིན་པོ་ཆེ་ཐུན་མོང་མ་རེད་དེ་ཟེར་གོ་མ་རེད། ཤེས་བྱ་བདེན་པ་གཉིས་ཀྱི་དབྱེ་གཞི་དང་སངས་རྒྱས་བཅོམ་ལྡན་འདས་ཀྱིས་ཡབ་སྲས་མཇལ་བའི་མདོ་དང་ད་ཁོ་ག་རེ་ཟེར་ན་འཇུག་པ་རང་འགྲེལ་ལ་སོགས་པའི་ད་དབུ་མའི་གཞུང་ཕལ་ཆེ་བ་ན་ཡོང་གི་རེད། བདེན་གཉིས་བཤད་ས་ཁ་ཐུག་མང་ཆེ་བ་ན་རེད། ད་ངས་ཞུ་ཡ་དེ་གཙོ་བོ་དེ་ཤེས་བྱ་བདེན་པ་གཉིས་ཀྱི་དབྱེ་གཞི་བཞག་པ་དེ་བཞག་ཚུལ་དེ་རྗེ་ཙོང་ཁ་པ་ཆེན་པོའི་ཐུན་མོང་མ་ཡིན་པ་ཆགས་ཀྱི་རེད་ཟེར་གོ་རེད། བཞག་ཚུལ་དེ་ག་རེ་རེད་ཟེར་ན་ཁོ། ཀུན་རྫོབ་ཡིན་ན་དོན་དམ་ཡིན་ན་ཡང་དོན་དངོས་ལ་དཔེ་དེ་དངོས་གནས་དྲང་གནས་ཀྱི་ཤེས་བྱ་ཡིན་དགོས་རེད། རྣམ་པ་ཐམས་ཅད་དུ་ཀུན་རྫོབ་ཟེར་དུས་སྐབས་ལ་སུ་གཅིག་བཀག་ཐུབ་ཀྱི་མ་རེད་ཁོ། ད་རྗེ་ཙོང་ཁ་པ་ཆེན་པོའི་ལྟ་གྲུབ་ཐུན་མོང་མ་ཡིན་པའི་གཅིག་ག་རེ་ཟེར་ན། སོ་སྐྱེ་གི་ཚད་མ་ཡིན་ན་འདྲ། འཕགས་པའི་ཚད་མ་ཡིན་ན་འདྲ། ཚད་མ་གཅིག་གིས་གྲུབ་བཞག་རྒྱུ་གི་དོན་དག་དེ་ཚད་མ་གཞན་པས་བཀག་ཐུབ་ཡ་ཡོད་མ་རེད། དེ་འདྲ་ཡིན་དུས་ཀུན་རྫོབ་ཟེར་དུས་དངོས་གནས་དགོས་རེད་དེ། བདེན་སྟོང་ཟེར་ཡ་དེ་དངོས་གནས་དགོས་རེད་ད། དངོས་ལ་གནས་དགོས་རེད་དེ། དངོས་གནས་ཡོད་རེད། ཤེས་བྱ་དངོས་གནས་རེད། འོ་དེ་རེད་ད། ད་དེ་འགྲོ་སྟངས་དེ་མི་འདྲ་བ་རེད་ཟེར་གོ་རེད་མ་གཏོགས། སྤྱིར་བཏང་ཤེས་བྱ་བདེན་པ་གཉིས་ཀྱི་དབྱེ་གཞི་བཞག་པ་དེ་དང་དབུ་མ་སྔ་རབས་པའི་གཞུང་ཕལ་མོ་ཆེ་ནང་བཞག་གི་འདུག་ཡིན་ན་ཁོང་ཚོ་བཞག་སྟངས་མི་འདྲ་བ་དེ་ག་རེ་ཟེར་ན། བདེན་སྟོང་གི་ལ་སླེབས་འོང་དུས་སྐབས་ལ། ཀུན་རྫོབ་དང་བདེན་སྟོང་གི་དབྱེ་བ་ཕྱེ་ཡ་བདེན་སྟོང་དེ་རྣམ་གྲངས་མ་ཡིན་པའི་བདེན་སྟོང་ལ་བཞག་རྣམ་གྲངས་མིན་བདེན་སྟོང་ལ་བཞག་དགོས་རེད་མ་གཏོགས། རྣམ་གྲངས་མ་ཡིན་པའི་བདེན་སྟོང་དེ་ཤེས་བྱ་མ་ཡིན་པ་བཞག་དགོས་རེད་བ། སྲིད་པའི་མཐའ་ཐམས་ཅད་ལས་འདས་པའི་ཁོ་རྣམ་གྲངས་མ་ཡིན་པའི་བདེན་སྟོང་ཟེར་རྟོགས་ཟེར་དེ་རྟོགས་ཡ་གང་ཡང་མི་འདུག་བ་ཁོ། སེམས་དེ་སྲིད་པའི་མཐའ་ཐམས་ཅད་ལས་འདས་འོང་དུས་སྐབས་ལ་རྟོགས་པ་རེད་ཟེར་ནས་ཐ་སྙད་བཏགས་པ་མ་གཏོགས། དེ་མེད་དུས་ཁོ་ཤེས་བྱ་དངོས་གནས་ཆགས་ཐུབ་ཀྱི་ཡོད་མ་རེད། ཡང་ཅིག་རིགས་འགའ་ཞིག་གིས་བྱས་པ་ཡིན་ན་ནི། དགག་ཕྱོགས་ནས་རེད་མ་གཏོགས་སྒྲུབ་ཕྱོགས་ནས་མ་རེད་ཟེར་གི་འདུག་སྒྲུབ་ཕྱོགས་ནས་ཁོ་དེ་ཤེས་བྱ་རེད་ལབ་ཐུབ་ཀྱི་མ་རེད། ངའི་གོ་བ་ལེན་སྟངས་དེ་རེད་ད། ད་ལྟ་ཀུན་མཁྱེན་མུན་པ་རིན་པོ་ཆེ་ཁོ་རང་ཚོ་གི་གསུང་དུས་སྐབས་ལ་དགག་ཕྱོགས་ནས་གསུང་ཡ་དེ་ངའི་གོ་བ་ལེན་སྟངས་དེ། མཐའ་དང་པོ་བཀག་གཉིས་པ་བཀག་གསུམ་པ་བཀག་བཞི་པ་བཀག་དུས་སྐབས་ལ་ཅིག་བཀག་ཟེར་ཡ་ཅིག་བཀག་ཅིག་ཅིག་ད་ཡོད་ཟེར་གི་རེད་བ། དེ་འདྲས་ཅིག་སླེབས་ཀྱི་ཡོད་རེད་བ། དེའི་ཆ་ནས་མ་གཏོགས་ཚུར་འགྲེལ་ཡག་གི་ཕྱོགས་ནས་ཡོད་མ་རེད་བ། དེ་འདྲས་བཞག་ཐུབ་ཀྱི་མི་འདུག་དེ་རེད། ཨ་ནི་སྤྱིར་བཏང་རྒན་གྱིས་གསུངས་པ་ནང་བཞིན་སྤྱིར་བཏང་དུ་ཁོ་བདེན་པ་ཟེར་ཡ་དེ་ལ་དབྱེ་བ་མང་པོ་ཡོད་རེད། དཔེར་ན། ང་ཚོ་ཡབ་སྲས་མཇལ་བའི་མདོ་གི་ནང་ལ་བདེན་པ་ལ་དབྱེ་བ་དེ་ལ་བཅུ་བཞི་བཞག་ཡོད་རེད། ས་བཅུ་པའི་མདོ་ལ་ནང་ལ་བདེན་པའི་དབྱེ་བ་དེ་ལ་བཅུ་བཞག་ཡོད་རེད། དེའི་ནང་ལ་ད་ལྟ་རྒན་གྱིས་གསུངས་པ་ནང་བཞིན་བྱས་ནས་ཁོ་བདེན་བཞི་གི་དབྱེ་བ་དེ་ཡོད་རེད། བདེན་པ་གཉིས་ཀྱི་དབྱེ་བ་དེ་ཡོད་རེད། ཡང་དབྱེ་བ་འདྲ་མ་འདྲ་ཡོད་རེད། དེ་འདྲ་ཡོད་ཆོག་གི་རེད། ད་ལྟ་ང་ཚོ་བཤད་བསྡད་པ་དེ། ཁོ་ད་ལྟ་རྒན་གྱིས་དེ་གསུངས་དུས་སྐབས་ལ་བུམ་པ་འདྲ་བོ་ཅིག་དབྱེ་གཞི་བཞག་ནས་དེའི་སྟེང་གི་བདེན་པ་གཉིས་གཏན་འབེབས་བྱས་ཡ་དེའི་དབྱེ་བ་དང་དབྱེ་གཞིའི་སྐད་ཆ་དེ་བཤད་དགོས་པ་མ་རེད། ཁོ་རང་ངོ་བོ་ལ། བདེན་གཉིས་དབྱེ་གཞི་བཞག་རེད་བ། དེ་ལ་ཕར་ངོ་བོའི་སྒོ་ནས་དབྱེ་བ་ཕྱེ་ཡ་གཉིས་དེ་ལ་སྐད་ཆ་བཤད་དགོས་པ་རེད། དེ་བྱེད་དུས་སྐབས་ལ་དེ་འདྲའི་སྐོར་ལ་བྱེད་དུས་སྐབས་ལ་ཏོག་ཙམ་ཅིག་ཡང་མཐུན་མ་མཐུན་གྱི་རྣམ་གཞག་དེ་ཡོང་གི་ཡོད་རེད། ད་སྐད་ཆ་རྡོག་རྡོག་བཤད་པ་ཡིན་ན། ལགས་སོ་ལགས་སོ་ལགས་སོ། སྐད་ཆ་རྡོག་རྡོག་བཤད་པ་ཡིན་ན། རྗེ་ཙོང་ཁ་པ་ཆེན་པོས་ང་ཚོ་མདོ་ལ་ཡོད་མཁན་གྱི་ཅོག་ཙེ་དང་བཏུང་ཡག་དང་དེ་བཞུགས་ས་གི་དེ་གཙུག་ལག་ཁང་དང་བསྡད་ས་དང་གྱོན་རྒྱུ་དང་ཟ་རྒྱུ་དང་སོགས་མེད་རེད་ལབ་ཐུབ་ཀྱི་ཡོད་མ་རེད། ཡོད་པ་མ་རེད་ལབ་ཐུབ་ཀྱི་ཡོད་མ་རེད། ད་དེ་ཡོད་པ་མ་རེད་ལབ་ཐུབ་པ་ཡིན་ན་སྔ་རབས་པའི་ལྟ་གྲུབ་དང་གཅིག་པ་ཆགས་ཀྱི་རེད། དེ་ལབ་ཐུབ་ཀྱི་ཡོད་མ་རེད། དེ་ཡོད་རེད་ཟེར་གྱི་ཡོད་རེད། དེ་ཡོད་པའི་ཐོག་ནས་ད་དུང་དེའི་སྒང་ལ་ཆགས་སྡང་དང་ཉོན་མོངས་ཐམས་ཅད་དང་སྡུག་བསྔལ་ཐམས་ཅད་ཀྱི་རྩ་བ་ཡིན་ངེས་ཀྱི་ངོས་འཛིན་གཞན་པ་ཞིག་འདུག་ཟེར་གྱི་ཡོད་རེད། ད་ཡོད་ཐོག་དེ་ད་གིན་ད་ང་ཚོ་ལུང་པ་ཁུ་བཤད་དེ་རོ་འདི་རེད། ལགས་སོ། ཨ་ནི་དེ་དེ་གོང་ནས་དེ་རྒན་ད་དེ་ཀ་བ་བུམ་པ་ལ་སོགས་པ་དེ་ད་ཀུན་རྫོབ་བདེན་པ་གཙོ་བོ་དེ་ཀུན་རྫོབ་བདེན་པ་ཡིན་པ་སྒྲུབ་བྱེད་འདྲ་གཙོ་བོ་དེ་རེད་འདུག་ལ། དེ་ཅི་ད་ཀུན་རྫོབ་བདེན་པ་ཡིན་པ་དེ་ད་རྗེ་ཙོང་ཁ་པ་དམིགས་བསལ་ཡིན་ན་དྲན་དེ་སྔོན་ལ་ང་རང་ཚོ་གཞུང་ལ་རེད། དུས་རབས་11སྐབས་སུ་རེད། 11གི་12བར་དག་ལ་འཛུལ་ཞིང་ཨ་ནི་དབྱིག་རིགས་སྟོན་པ་18ནི་སྟོན་པ་བརྒྱད་པ་དེ་ཚོ་རེད། དེ་ཚོ་དང་ཨ་ནི་མང་པོ་ཞིག་ནང་ལ་ཨ་ནི་དཔེར་ན་ཀུན་རྫོབ་བདེན་པ་ཁོངས་སུ་བསྟན་གྱི་འདུག་ང་ཚོ་ཀ་བ་བུམ་པ་ལ་སོགས་ཚང་མ་ཀུན་རྫོབ་བདེན་པ་ཡིན་པ་བསྟན་གྱི་འདུག་ཀུན་རྫོབ་བདེན་པ་ཡིན་པ་བསྟན་ཚུལ་དེ་དེ་དམིགས་བསལ་རྗེ་ཙོང་ཁ་པ་གི་ཁོང་རང་གི་ས་སྟོན་འདྲ་པོ་ཞིག་དེ་མ་རེད། དེ་མ་རེད། དེ་ཟེར་གོ་མ་རེད། ད་དེ། ད་དེ་འདྲ་ཡིན་ཟེར། ད་ལྟ་དེ་གཙོ་བོ་ལ། བདེན་པ་གཉིས་ཀྱི་དེའི་ས་གསུང་ཡ་བདག་ཅག་སྟོན་པའི་སྐབས་ནས་ཡ་ད་གསལ་གསལ་བྱས་ནས་གསུངས་ཚར་བ། རེད། ཡིན་ན་ཡ་ད་ཞལ་མཚམས་བྱས་ཏེ་ཤེས་བྱ་ཡིན་མ་ཡིན་གྱི་དེའི་སྐབས་ལ་ཡ་ད་རྒན་གྱིས་གསུང་ཡ་འདི་གསུང་དགོས་ལ། ད་དོལ་པོ་དགེ་བཤེས་ལགས་ཀྱིས་གསུང་ཡ་ཡིན་ན་ཡ་ཁོ་གཞན་ཆགས་འདུག་ད་དྲི་བ་གཞན་དག་ཞིག་བཏང་ན། ལགས་སོ། ད་ལྟ་ང་གི་དྲི་བ་དེ་ག་རེ་ཞུ་བ་ན་དེ་རེད་ག་ང་ཞུ་ང་ཞུ། ང་དེ། དང་པོ་དེ་ལ་རྒན་གྱིས་ད་གིན་ཞུས་ལན་བདུད་རྩི་སྨན་མཆོག་ཕྱོགས་ལ་གསུངས་སོང་བ་ལ། འོ་ད་དེ་དེ་ག་རང་ངོས་ལེན་ཞུ་གི་ཡོད་ཞུ་ཡིན། ཞུས་ལན་བདུད་རྩི་སྨན་མཆོག་དེ་རྗེ་རིན་པོ་ཆེས་གསུངས་ས་ནས་རེད་མི་འདུག་རེད་རེད་རེད། ད་དེ་ཅིག་གི་དེང་སང་འཁྲུལ་གཞི་འདྲ་མང་པོ་མཇལ་ཡོང་གི་འདུག་དེ་ཞིབ་འཇུག་གི་ཐོག་ནས་བསམ་བློ་བཏང་ན་ཡང་ཞུས་ལན་བདུད་རྩི་སྨན་མཆོག་དེ་རྗེ་རིན་པོ་ཆེས་གསུངས་མ་ཡིན་པ་དཔེ་གསལ་པོ་རེད། ད་དེ་ཐུགས་ཐོག་ཆུད་ནས་གོ་གི་མི་འདུག་ཞུ་ཡ་ཡིན། དེ་ནས་ད་ལྟ་ངས་ཞུ་ཡ་དེ་ཤོག་གྲངས་415་ལ་ཅིག་གཟིགས་དང་རྒན། ད་འདི་ཅན་415་དེ་འདི་ངའི་དཔྱད་རྩོམ་རེད། ངས་འདི་ན་ཅིག་བཀོད་ཡོད་རེད། གཙོ་བོ་དེ་ད་ངས་ད་ལྟ་ག་རེ་ཞུ་ཡ་ཡིན་ཟེར་འོང་དེ། དོན་དམ་པར་ཡོད་མེད་ཀྱི་ད་དེ་ཙང་དེ་དཀའ་ངལ་རྙོག་དྲ་སེལ་ཡ་ཟེར་གལ་ཡོད་མ་རེད། ད་ག་རེ་ཟེར་འོང་དེ་རྗེ་བདག་ཉིད་ཆེན་པོ་གི་ལྟ་གྲུབ་བཞེད་བསམ་ངས་དེ་ངས་ཧ་གོ་གི་རེད་བ་ལ། ཞུ་དགོས་ཡ་ཅིག་ཡོད་རེད་བ། ཨོ་ད་ངས་དཀོན་མཆོག་བསྟན་འཛིན། དཀོན་མཆོག་བསྟན་འཛིན། བྱས་ཙང་ངས་དེ་རིང་འདི་ནང་ཞུ་དགོས་ཡ་དེ། རྗེ་ཙོང་ཁ་པ་ཆེན་པོ་དཔེར་ན་ལོ་600་ཕྱིན་པ་རེད། དེའི་བར་མཚམས་ལ་རྩོད་གླེང་མང་པོ་བྱུང་བ་རེད། ཡིན་ན་ཡང་། ཨོ་དཔེ་ཡག་པོ་འདུག་དཀའ་ངལ་ཟེར་ན་མི་འདུག་ཅིག་ཚང་མའི་གི་བཞེད་པ་ཕྱོགས་གཅིག་ཆགས་དགོས་ཡ་དང་ཚང་མའི་བཞེད་པ་ཡང་ཕྱོགས་གཅིག་ཆགས་དགོས་ཡ་དེ་ཡོད་མ་རེད། དེ་དམིགས་ཡུལ་མ་རེད། ལགས་སོ། དམིགས་ཡུལ་དེ་ག་རེ་རེད་ཟེར་ན། ཐུན་མོང་གི་མི་མཐུན་པ་ཡོད་པའི་དོན་དག་དེ་ང་ཚོ་ཚང་མའི་གི་ཕན་ཚུན་རྒྱུས་ཡོད་ངེས་ཀྱི་ཆགས་པ་ཡིན་ན། ལགས་སོ་ལགས་སོ། དེ་དགོངས་པ་བཞེས་ས་དེ་ག་འདྲ་ཡིན་མིན་དེ་གསལ་པོ་ཅིག་ཆགས་སོང་བ་ཡིན་ན། ལགས་སོ་ལགས་སོ། ཨ་ནི་ཁོ་རང་ལ་ཁོ་རང་གི་ཐུན་མོང་མ་ཡིན་པའི་ཁྱད་ཆོས་ཡོད་པ་དེ་ང་ཚོ་ངོ་འཕྲོད་ཐུབ་ཀྱི་རེད་བ། དེ་གནད་འགག་གཅིག་རེད། གནད་འགག་གཉིས་པ་དེ། ང་ཚོ་གཅིག་ལྟ་གྲུབ་ཟེར་ཡ་དེ་ཡང་འཕེལ་རིམ་གྱི་ནང་ལ་འཕེལ་བ་ལ་ག་འདྲ་དགོས་རེད། ཚང་མ་ཚུལ་མཐུན་བྱས་ནས་ཡང་འཕེལ་དགོས་རེད། དེ་དོན་དག་རེད་མ་གཏོགས་ཅིག་ཨ་ནི་གཞན་པ་ཨ་ནི་མིག་ཏུ་ཀུན་སློང་གི་ཡོད་མ་རེད། ངས་དྲི་བ་ངས་གཅིག་དེ་རེད་བ། ལགས་སོ། དཔེར་ན་ངས་ནང་ཆོས་དེ་བསམ་བློ་བཏང་གི་ཡོད། ང་ཚོ་ནང་ཆོས་གྲོགས་པོ་ཅིག་བསྒྲིགས་པ་ཡིན་ན་ཡང་རྒན་སེམས་དང་གནད་འགག་ཆེན་པོ་ཡིན། གྲོགས་པོ་ཅིག་བསྒྲིགས་པ་ཡིན་ན་ཡང་ཕན་ཚུན་ཨ་ནི་བརྗེ་ལེན་བྱེད་དགོས་རེད་བ། ཁྱོད་རང་བསམ་བློ་གཏོང་སྟངས་ག་རེ། ངའི་བསམ་བློ་གཏོང་སྟངས་ག་རེ། ཁྱོད་རང་ལ་བསམ་བློ་དང་ངའི་བསམ་བློ་མི་མཐུན་པ་ཡོད་རེད། མི་མཐུན་པ་ཡོད་རེད་དེ་ཁྱོད་རང་ལ་དགོངས་པ་བཞེས་ས་ཡག་པོ་ཞིག་འདུག་ཨ་ཟེར་ནས་རྒྱུས་ཆགས་སོང་ན་གྲོགས་པོ་ནང་ཚ་ཆགས་ཀྱི་རེད། རྒྱུས་ཆགས་པ་ལ་བཤད་རེས་བྱེད་དགོས་ར། དེ་ནང་བཞིན་ང་ཚོ་ཕྱོགས་ཚང་མའི་གི་གནས་ཚུལ་དེ་སྔ་ཕྱི་གི་ཆེད་ཀྱི་མཐུན་སྒྲིལ་མཐུན་ལམ་ཡོང་ཡག་གི་རྩ་བ་དེ་རིག་པའི་གཞུང་ལུགས་དེ་ག་རེ་རེད་ཟེར་ན། ཕན་ཚུན་ལྟ་གྲུབ་བགྲོ་གླེང་ཡག་པོ་བྱས་དེ་འདྲ་བྱེད་ཐུབ་པ་ཡིན་ན་རྒྱུས་ཆགས་པ་ཡིན་ན་ཨ་ནི་དངོས་གནས་དོན་དམ་པའི་གི་འདི་ནི་ཨ་ནི་དད་པ་དང་དག་སྣང་དང་མཐུན་ལམ་དེ་ཡོད་ཀྱི་རེད་མ་གཏོགས་ཁྱོད་རང་གིས་དེ་སྐོར་སྐད་ཆ་ཅིག་བཤད་མ་འོང་བཤད་ན་ཕྱི་རུ་མི་མཐུན་པ་ཆགས་པ་རེད། དེ་འདྲ་བྱས་ན། ལགས་སོ་རྒན་ལགས། ནང་ལོགས་ཡོད་བསྡད་པའི་ན་ཚ་དེ་ལྷག་བསྡད་ཀྱི་རེད། ལགས་སོ་རྒན། རྒན་གྱིས་གསུངས་པ་དེ་ལ་རྒྱབ་སྐྱོར་100%ཞུ་ཡི་ཡིན་ཞུ་ཡིན་གི། ད་འདི་དངོས་གནས་རེད། ད་ང་དེ་ག་རང་དྲན་གི་རྒན་གྱིས་གསུངས་པ་ནང་བཞིན། ཨ་ནི་ལྟ་བའི་ཞལ་འཛོམས་ཀྱི་ཐོག་ལ་ཕྱོགས་གཅིག་ནས་ད་སྙན་ངག་འདྲ་རེད་དྲན་གྱི་ཡོད་རེད། ངས་ཅིག་དགོངས་པ་གཅིག་སྒྲུབ་ཟེར་ཏེ་དགོངས་པའི་ཉམས་མྱོང་བྱས་ན་དངོས་གནས་ཡིན་ས་རེད། ད་དེ་ཉམས་མྱོང་སོ་སོར་མི་ཡོང་དེ་མགོ་ཚོས་ཀྱི་མི་འདུག་སོ་སོའི་ཉམས་ལེན་དགོངས་མྱོང་མི་འདི་འདི་ཡིན་ས་རེད། དེ་གཞུང་ཁུངས་གཏུགས་ནས་འགྲོ་འོང་དེ་མི་འདྲ་ས་མི་འདྲ་ས་བཤད་དགོས་ཀྱི་རེད། ད་ཚང་མ་གཅིག་བཙལ་ནས་བཤད་དགོས་ཡ་ཁོ་ར་ཡོད་མ་རེད། འདི་ཕྱོགས་ཁ་མ་མི་འདྲ་བ་ཁ་ཁ་རེད། ད་འདིའི་ཐོག་ལ་རྒན་གྱིས་གསུངས་པ་ལ་ངས་100%རྒྱབ་སྐྱོར་ཞུ་གི་ཡོད་རེད་བ། ཨ་ནི་ད་གིན་ཞུ་ལན་དེ་ཤི་སྨན་ཤོག་ལ་དེ་ག་རང་རེད། དེ་ནས་ལྟ་བའི་ཞལ་འཛོམས་ལ་འདྲ་གི་མ་རེད། ཁོ་རང་མི་འདྲ་ས་མི་འདྲ་ས་གསུངས་ཡོང་གི་རེད། རྗེ་རིན་པོ་ཆེ་ཁོ་རང་གི་བཞེད་སྟངས་ཁ་ཁ་ཡོད་རེད། ད་འདི་ཅིག་མི་ཅིག་སྔ་རབས་པ་དང་འདྲ་གི་འདུག་ཟེར་ཨུ་ཚུགས་རྒྱག་དགོས་ག་གེ་མི་འདུག་ད་ཡིན་ནའི་ད་ངས་དྲི་བ་གཉིས་ཞུ་ཡ་དེ་རྒན་ད་ལྟ་415ལ་ངས་ད་ལྟ་དེ་ཟླ་བ་གྲགས་པ་གི་རིགས་པ་60གི་འགྲེལ་པ་བྱས་སྟོང་ཉིད་70གི་འགྲེལ་པ་གཉིས་ཁུངས་དྲངས་ཡོད་རེད། ད་རིགས་པ་60གི་འགྲེལ་པ་དེ་སྔ་འགྱུར་ཆགས་བསྡད་རེད། སྟོང་ཉིད་70པོ་དེ་ཕྱི་འགྱུར་རེད་བ། ད་འདི་གཉིས་ནང་ལོགས་ལ་གཅིག་གཟིགས་དང་རྒན་ངས་འདི་ད་ལུང་ཁུངས་དེ་ཚོ་ཡང་དཔེ་མི་འདྲ་བ་ཁག་གཉིས་རེད་བ། བསྟན་འགྱུར་ཁག་གཉིས་རེད་བསྡུར། ཨ་ནི་ལེགས་སྦྱར་ལ་ཡོད་པ་ཚོ་ལེགས་སྦྱར་དེ་ཚོ་ཚང་མ་སྐད་འདུག་ཞུས། ད་འདི་ནང་ལོགས་ལ་རྒན་གྱིས་ད་འགྲེལ་བཤད་རྒྱག་ཡ་ཡོད་པ་ད་100%རེད། ཡིན་ནའི་རྗེ་རིན་པོ་ཆེ་ཞལ་འཛོམས་ད་ཏིས་ཅིག་ག་ལ་བར་ཐད་ཀྱི་མི་འདུག་ཞུ་གི་ཡོད་མ་རེད། ད་ངས་ཡིན་ནའི་གོ་བ་རྒྱག་ཡ་ལ་ག་འདྲས་རྒྱབ་ཀྱི་ཡོད་ངས་འདི་ཞུ་གི་ཡོད། ད་འདི་ལ་ཅིག་གཟིགས་དང་། འདི་ལ་རིགས་པ་60པའི་འགྲེལ་པ་ནང་ལོགས་ལ་དེ་འདྲ་ཡོད་རེད་རོ། གཅིག་སྐྱེ་བ་ངོ་བོ་ཉིད་མེད་ཀྱང་བླ་སྟེ། ཐ་སྙད་དུ་གཟུགས་སྐྱེ་ཚོར་བ་སྐྱེ་འདུ་ཤེས་སྐྱེ་ལབ་ན་ལམ་ལོག་པར་འགྲོ་གི་རེད་ཟེར། ཆོས་ཐམས་ཅད་དོན་དམ་པར་མེད་པ་རེད་ཟེར། མེད་པ་ཡིན་ན་བླ་སྟེ་ཟེར། ཡིན་ནའི་ཐ་སྙད་དུ་གཟུགས་ཡོད་སྒྲ་ཡོད་དྲི་ཡོད་འགྲོ་གི་བྱས་ན་ལམ་ལོག་པ་ལ་འགྲོ་གི་རེད་ད་ཟེར་འདྲ་པོ་དང་། དེ་ག་ན་ད་གོ་བ་རྒྱག་ཡ་ཡོད་རེད། ད་དེ་ཡོད་པ་རེད། ད་དེ་དོགས་པ་དགོས་མ་རེད། དེ་ག་ནང་བཞིན་སྟོང་ཉིད་70པའི་འགྲེལ་པ་ནང་ལོགས་ལ་དེ་ག་རང་ཡོད་རེད། སྟོང་ཉིད་70འགྲེལ་པ་ནང་ལོགས་ལ་ད་གང་ལྟར་རྒན་གྱིས་ཅིག་གཟིགས་དང་415ལ་ཡོད་རེད། ཡ། དེ་ཚོ་གོ་བ་རྒན་ལ་ཡོད་པ་ཞིག་མདོར་ན་ངས་དཀའ་ངལ་འདི་གི་ཐོག་ནས་ག་རེ་དྲན་གྱི་འདུག་ཟེར་འོང་དེ་རེད་བ། རྗེ་རིན་པོ་ཆེ་ལྟ་བ་ལ་དགའ་པོ་བྱ་གི་ཡོད་མ་རེད། ད་ཁོ་ཁོར་བསམ་དགོངས་པ་བཞེས་སྟངས་ཁ་ཁ་ཡོད་རེད་བ། རེད་དེ་ཡིན་ན་ཡང་ད་གཅིག་ད་ལྟ་དགག་པ་གཉིས་ཀྱི་རྣལ་མ་ཡོད་ཕྱིན་ཆད་ནས་བཟུང་ནས་ད་ག་རེ་ཟེར་དགོས་རེད། སྔ་འགྱུར་གྱི་ལུགས་ལ་ཡིན་ག་བྱས་ན་ད་གནས་ལུགས་ལ་རྩ་ནས་སླེབས་ཡ་ཁོ་ར་ཡོད་མ་རེད་ད། ད་འདི་སྒྲིབ་པ་སྤང་ཡ་སྲིད་ཀྱི་མ་རེད། ད་ངས་ལན་ཞུ་གི་ཡིན། མཁྱེན་གྱི་ལགས་སོ་ལགས་སོ། ད་ངས་ལན་ཞུ་གི་བྱས་ལན་ཞུ་གི་ཡིན། ལགས་སོ་ལགས་སོ། ད་ང་ཚོ་ཆེས་ཚིག་ཟིན་ལ་མི་མཐུན་པའི་ལུང་དུ་བརྒྱ་ཕྲག་སྟོང་ཕྲག་དྲངས་ཡོང་འདུག་ད་དེ་ཕན་གི་མི་འདུག་དཔེར་ན་ཆ་བཞག་ན་སྟོང་ཉིད་70པ་ནང་ག་རེ་གསུངས་པ་རེད་ཟེར་ན་ཁྱོད་རང་གསལ་ཡ་གསལ་པོ། དངོས་པོ་ཐམས་ཅད་རང་བཞིན་གྱིས་སྟོང་པ་ཡིན་པའི་དངོས་རྣམས་ཀྱི་བསྟན་བཅོས་འདི་ནི་དེ་བཞིན་གཤེགས་མཚུངས་པ་མེད་པ་ཉེ་བའི་སྟེ། དམ་པའི་དོན་ནི་དེ་ཟེར་ཏོ། དེ་དོན་བདེན་པ་ཟེར་ཡ་དེ་དེ་ལས་ལྷག་པ་ཡོད་མ་རེད་ཟེར། རང་བཞིན་གྱིས་གྲུབ་པ་བཀག་ཚུལ་མ་གཏོགས། རང་འགྲེལ་ནང་ལ་ག་རེ་ཡོད། ཟླ་བ་གྲགས་པའི་སྟོང་ཉིད་70པའི་འགྲེལ་པ་ནང་ག་རེ་ཡོད་རེད། དོན་དམ་པ་ཞེས་བྱ་བ་ནི་ཆོས་ཐམས་ཅད་རང་བཞིན་གྱིས་གྲུབ་པས་སྟོང་ངོ་ཞེས་བྱ་བ་འདི་ཙམ་དུ་ཟད་དོ། དེ་མ་གཏོགས་ད་ཙམ་སྒྲ་དེ་ག་རེ་རེད། ཟད་ཟེར་དེ་ག་རེ་རེད། དེ་མ་གཏོགས་དེ་ལས་གཞན་པའི་གི་དེ་དོན་ཡོད་མ་རེད། ད་དེ་དང་དེ་ལྟ་བུའི་གི་དེ་ལུང་འདྲེན་ཧ་ཅང་མང་པོ་ཡོད་རེད། དཔེར་ན་ངས་འདི་ན་གནད་འགག་ཆེ་བའི་རྩིས་དེ་ཡི་གེ་ནག་པོ་བཀོད་བཞག་རྒྱུ་ཅིག་འདི་ཅི་ཟེར་དེ་བྱུང་། རྒན་ཟླ་བ་ཚེ་རིང་ད་ཞེ་དྲག་མི་འདུག་དུས་ཚོད་མི་འདུག་ད་དྲི་བ་གཅིག་བཏང་ན་ཨ་ནི། ད་ཁོ་རང་གི་ཡང་མིན་ན་ད་གི་ཀུན་རྫོབ་ཏུ་ཟ་འདི་གི་ལན་སྐྱོན་བཞག་གི་ཡིན་ན། ད་ལྟ་ཁོ་ཨ་ས་ཀུན་རྫོབ་ཏུ་ཡོད་པ་ཐིག་མ་རེད་ཟེར་གི་ད་ནི་ཅིག་ལུང་དྲངས་གནང་སོང་ཨ། འོ་དེ་ལན་སྐྱོན་བཞག་གི་ཡིན་ན། བྱས་ཙང་འདི་འོ་དེ་ཞུ་གི་ཡོད། འོ་དེ་ཞུ་བྱས་ཙང་། དཔེར་ན་ཆ་བཞག་ན་ང་ཚོ་རྩོད་ཟློག་གི་རང་འགྲེལ་ནང་འདི་ཡོད་རེད། འགའ་ཞིག་ན་རེ་སླད་གཞི་ཕྱི་ན་མེད་བཞིན་དུ་ཕྱི་ན་ཡོད་དོ་ཞེས་ཟེར་བ་དང་། དེ་ལ་ཁ་ཅིག་ན་རེ་མེད་དོ་ཞེས་ཟེར་བ་ན། ཚིག་དེ་གི་སླད་གཞི་མེད་པ་མི་བྱེད་ཀྱི་སླད་གཞི་ཕྱི་ན་མེད་པ་བསྟན་པ་ཙམ་མོ་དེ་དཔེ་རེད། སླད་གཞི་ཡོད་མེད་བསམ་བློ་བཏང་མཁན་དེ་གིས་སླད་གཞི་དེ་ཕྱི་ན་ཡོད་པ་བཀག་པ་རེད་མ་གཏོགས་སླད་གཞི་བཀག་པ་མ་རེད་ད་ཟེར། དེ་ནང་བཞིན་འོ་དེ་ནང་བཞིན་བྱས་ནས་དཔེ་རྒྱག་འོང་དུས་སྐབས་ལ་གཟུགས་སོགས་ཀྱི་ཆོས་དེ་གི་དེ་རང་བཞིན་གྱིས་གྲུབ་པ་བཀག་པ་རེད་མ་གཏོགས་བཀག་པའི་རིགས་པ་དེ་གིས་གཟུགས་སོགས་བཀག་གི་ཡོད་མ་རེད། དེ་ཁོ་ཚིག་གསལ་པོ་འདུག་བ། སྐད་ད་དེ་རེད་ལ་འགྲིག་ཟེར་ད། དྲི་བ་གཅིག་དེ་ནི། ལགས་སོ། ད་ལྟ་ང་གི་དྲི་བ་དེ་ག་རེ་ཡིན་ཞུ་བ་ན། ད་ལྟ་རྒན་གྱིས་གསུངས་དུས་ཨ་ནི་ད་སྤྲོས་པའི་མཐའ་བརྒྱད་དང་བྲལ་བ་དོན་དམ་དུ་ཁས་ལེན་པའི་དབང་དུ་བྱས་སོང་བ་ཡིན་ན། ཨ་ནི་ག་རེ་གསུངས་དུས་ཨ་ནི་ད་དོན་དམ་རྟོགས་པ་མ་གཏོགས་པའི་དོན་དམ་ག་རེ་ཟེར་ན་རྟོགས་ཡ་ཅིག་མི་འདུག་གསུངས་སོང་བ། ད་དེ་གསུངས་ཡ་དེ་ག་རེ་གསུངས་དུས་ད་ཡོད་མཐའ་བཀག་པའི་རྒྱུ་མཚན་རེད་པས། ཡོད་མཐའ་བཀག་པའི་རྒྱུ་མཚན་ཡིན་ན་ཨ་ནི་མཐའ་བརྒྱད་དང་བྲལ་དུས་ག་ལ་མེད་མཐའ་ཡང་བཀག་གི་འདུག་ག་རེ་ཟེར་ན་མེད་པ་མ་ཡིན་འཁོར་འདས་ཀུན་གྱི་གཤིས་ལ་ནི་མེད་མཐའ་ཡང་བཀག་གི་འདུག་དེ་འདི་ག་ལ་ཨ་ནི་ད་རྟོགས་ཡ་མི་འདུག་ཟེར་བ་དེ་ག་འདྲ་བྱས་ནས་ཁུངས་སྐྱེལ་དགོས་དེ་གཅིག་རེད་བ། ཨ་ནི་ད་ལྟ་ཟུར་གཅིག་ལ་ག་རེ་ཡིན་ཞུ་བ་ན། ད་ལྟ་ཨ་ནི་ད་ཡོད་པ་དང་མེད་པ་ཟེར་རྣམ་གཞག་བྱས་པ་དེ་ཨ་ནི་སོ་ཐ་སྙད་པའི་ཚད་མས་བཞག་དགོས་རེད་བ། དེ་འདྲ་བཞག་པ་ཡིན་ན་ད་ལྟ་ང་ཚོས་འདུག་སྐབས་སུ་ག་རེ་ཟེར་ན་ཨ་ནི་ད་ ཨ་ནི་ག་རེ་ཟེར་འོང་དུས་འདི་ལབ་གི་འདུག་ཨ་ནི་སྨྲ་བསམ་བརྗོད་མེད་ཤེས་རབ་ཕ་རོལ་ཕྱིན་ཟེར་ཁ་བརྗོད་མེད་ལབ་ཡོང་བསྡད་ཀྱི་འདུག་བ། དེ་འདྲ་ཡིན་དུས་གང་ལ་དཔེར་ན་ཨ་ནི་རྩ་བའི་བརླན་གཤེར་ཕོར་པ་གང་ལྟ་བུ་ཅིག་ཡིན་པ་ཡིན་ན་ང་ཚོ་མིའི་ངོས་ནས་ཆུ་རེད། ཡི་དྭགས་ངོས་ནས་རྣག་རེད། ལྷའི་ངོས་ནས་གསེར་རེད། ཡིན་ན་ཡང་ཨ་ནི་ད་གང་གང་དུ་མ་བྱས་པའི་ག་རེ་རེད་ཟེར་འོང་དུས་བརྗོད་དུ་མེད་པ་ཆགས་བསྡད་ཡོད་རེད་ཟེར། ང་ཚོ་དེ་འདྲ་ཅིག་འགྲེལ་དགོས་རེད་བ། དེ་འདྲའི་དེ་ག་རྒན་གྱིས་དེ་ལ་འགྲེལ་སྟངས་ག་འདྲ་ཅིག་ཡོད་ཟེར་དེ་ཞུ་ཡ་ཡིན། ལགས་སོ། ཐུགས་རྗེ་གནང་། ད་ངས་དེ་ཟེར་གོ་རེད་ད། ང་ཚོ་དཔེ་ད་མདོ་བཀའ་འགྱུར་བསྟན་འགྱུར་ད་དཔེ་ད་བརྒྱ་ཕྲག་མང་པོའི་ནང་ལ་དེ་དོན་བདེན་པ་ཟེར་ཡ་དེ་ཚུར་རྟོགས་རྒྱུ་ཡོད་པ་གསུངས་བསྡད་ཡོད་རེད་བ། དེ་གསུངས་བསྡད་དུས་སྐབས་ལ་ཨ་ནི་སྤྲོས་པའི་མཐའ་ཐམས་ཅད་ལས་འདས་པའི་དབྱིངས་ལ་གནས་ཡོང་དུས་སྐབས་ལ་ཡུལ་མེད་མཁན་ཆགས་འགྲོ་ད་ཁོ། གང་ལྟར་ཀྱང་ཡུལ་གཅིག་ཡོད་ཚད་ཡི་གཞི་ཀུན་ནས་མཚན་འཛིན་ཆགས་བསྡད་ཡོད་རེད། དེ་རྟགས་ལ་ཞུ་ཐུབ་ཀྱི་ཡོད་མ་རེད། དེ་འདྲ་ཡིན་ཙང་ནས་ཁོ་ཡུལ་མེད་ཅིག་རེད་ཟེར། ཡུལ་མེད་ད་རྡོག་རྡོག་བྱས་པ་ཡིན་ན་དེ་དོན་བདེན་པ་ཟེར་དེ་མཐའ་མ་ལ་ག་གེ་མེད་མཁན་ཆགས་འགྲོ་རེད། དེ་ང་རང་སོ་ཏོག་ཏོག་དེ་ལ་ག་རེ་དཀའ་ངལ་འཕྲད་དགོས་པ་རེད་ཟེར་ན། སྟོང་ཉིད་ཀྱི་ལྟ་བ་སྒོམ་པ་དེ་གིས་སྤྲོས་བཅས་ཀྱི་སྟོང་ཉིད་ཀྱི་ལྟ་བ་སྒོམ་པ་དེ་གིས་བྱང་ཆུབ་ཀྱི་སེམས་དང་སྙིང་རྗེ་ཆེན་པོ་ཤུགས་ཆེ་རུ་འགྲོ་བ་ལ་མི་ཕན་པ་ཅིག་ནི་དེ་འགོག་གི་འདུག་དྲན་དགོས་པ་རེད། ང་རང་གི་ངའི་དོགས་པ་རེད་ད། ག་འདྲས་སེ་འགོག་གི་རེད་ཟེར་དུས་སྐབས་ལ་སྙིང་རྗེ་དང་བྱང་ཆུབ་ཀྱི་སེམས་སྐྱེ་བོ་དེ་སེམས་ཅན་ཐམས་ཅད་སྡུག་བསྔལ་ལས་སྐྱོབ་པའི་བྱ་བ་ཕར་མཛད་དགོས་རེད་བ། ལྟ་མེད་གྲོགས་བྱེད་འོང་དུས་སྐབས་ལ་ག་རེ་ཟེར་ཡོངས་རྫོགས་བཀག་དགོས་རེད་བ། ཚང་མ་ཕར་བཀག་དགོས་དུས་སྐབས་ལ་དེ་གིས་ནི་ཤེས་རབ་དེ་གིས་དེ་ནི་མཐའ་གོང་འཕེལ་དུ་འགྲོ་བ་ལ་ཕན་གི་འདུག་བས། ངས་བསམ་བློ་བྱས་ན་ཕན་ཐོགས་ཀྱི་ཡོད་མ་རེད། དེ་འདྲ་ཡིན་ཙང་སྤྲོས་བཅས་ཟེར་ཡ་དེ་སྐད་ཆ་དེ་བཤད་འོང་དུས་སྐབས་ལ་སྤྲོས་པའི་མཐའ་ཐམས་ཅད་ལས་འདས་པའི་དབྱིངས་དེ་ཁོ་མེད་དེ། ཨ་ནི་ཁོ་ཤེས་བྱ་རེད་ཟེར་ཡ་དང་བདེན་པ་གཉིས་ཡོད་རེད་ཟེར་བདེན་པ་གཉིས་རྟོགས་པའི་ཆེད་དུ་དཔེ་ད་ཚོགས་བསགས་སྒྲིབ་སྦྱོང་བྱེད་ཀྱི་རེད་ཟེར་ཡ་དང་དེ་སྐད་ཆ་ཚང་མ་དེ་ཏག་ཏག་སེམས་ལ་ཡག་པོ་ཅིག་འཁོར་ཐུབ་ཀྱི་མི་འདུག་དེ་གཅིག་རེད། ལགས་སོ་རྒན། ཨ་ནི་རྒན་ད་དུས་ཚོད་ཚང་སོང་། ཡ། ད་ཐུགས་རྗེ་གནང་།